ཁམས་བཟང་། གཟའ་མིག་དམར་གྱི་དྲ་བརྙན་གསར་འགྱུར་ཞུ་གི་ཡིན། ང་སྣ་གཡང་འཛོམས་ཡིན། བོད་ཤར་ཕྱོགས་རྫ་སྟོད་དུ་གཡུང་དྲུང་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་སྟེ་གྲོངས་པ་དང་། དེ་བཞིན་མདོ་སྨད་རེབ་གོང་དུ་འདི་ལོའི་ཕྱི་ཟླ་3པའི་ཚེས་14ཉིན་རང་ལུས་མེར་སྲེག་གིས་ངོ་རྒོལ་གནང་མཁན་གྲྭ་འཇམ་དབྱངས་དཔལ་ལྡན་ལགས་སྐུ་གྲོངས་ནས་མང་ཚོགས་ཀྱིས་དམ་དྲག་འོག་མཆོད་འབུལ་ཚོགས་འདུག། དེ་རིང་གཟའ་མིག་དམར་ཉིན་གྱི་བོད་ནང་གི་ཞོགས་པའི་ཆུ་ཚོད་5པར་མདོ་སྨད་རེབ་གོང་རོང་བོ་དགོན་ཆེན་གྱི་ཐག་ཉེ་རུ་ཡོད་པའི་གདུང་རྒྱ་ཀླད་དུ་སེར་སྐྱ་མང་ཚོགས་3000ལྷག་འདུ་འཛོམས་ཀྱིས་འཇམ་དབྱངས་དཔལ་ལྡན་ལགས་ཀྱི་སྐུ་ཕུང་ལ་གུས་ཕྱག་དང་སྦྱིན་སྲེག་གནང་བ་རེད། འཇམ་དབྱངས་དཔལ་ལྡན་ལགས་ཀྱིས་ད་ལོ་ཕྱི་ཟླ་3པའི་ཚེས་14གི་ཉིན་རོང་བོ་དགོན་ཆེན་གྱི་སྒྲོལ་མ་ཐང་ཆེན་དུ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་དང་། ཟླ་བ་6ལྷག་གི་རིང་དགོན་གྲོང་གཉིས་ཀྱིས་རྒྱ་ནག་གི་གནོན་ཤུགས་ལ་གདོང་ལེན་བྱས་ཏེ། ཁོང་གི་གྲྭ་ཤག་ཏུ་སྨན་བཅོས་བྱས་ཀྱང་། དྲག་སྐྱེད་མ་བྱུང་བར་གཟའ་སྤེན་པའི་ཉིན་འདས་གྲོངས་སུ་ཕྱིན་པ་རེད། ཁོང་སྐུ་གྲོངས་མ་ཐག་རོང་བོ་དགོན་ཆེན་གྱི་གྲྭ་མང་འདུ་འཛོམས་ཀྱིས་སྨོན་ལམ་རྒྱ་ཆེན་པོ་གསུངས་པ་དང་། ས་ཕྱོགས་མང་པོའི་གྲོང་དང་སྡེ་བའི་སྐུ་ཚབ་ནི་དགོན་པ་ལ་ཕེབས་ཏེ་མྱ་ངན་ཞུས་ཡོད། འཇམ་དབྱངས་དཔལ་ལྡན་ལགས་ནི་རེབ་གོང་རོང་བོ་རྒྱལ་པོ་གདོང་ནས་ཡིན་པ་དང་། ཕ་དཀོན་མཆོག་སྐྱབས་དང་མ་ལྕགས་མོ་གཉིས་ལ་བུ་བཞི་དང་བུ་མོ་གཉིས་ཡོད་པའི་ནང་གི་བུ་བཞི་གི་ཐ་ཆུང་དེ་ཡིན་པ་དང་། ད་ལོར་དགུང་ལོ་34ལ་སླེབས་ཡོད་ཅིང་། རོང་བོ་དགོན་ཆེན་གྱི་འཛིན་གྲྭ་འདུལ་བ་ལ་སླེབས་ཡོད། དེ་བཞིན་དུ་ཕྱི་ཟླ་9པའི་ཚེས་29ཉིན་གྱི་ཕྱི་དྲོ་ཆུ་ཚོད་7པའི་ཡས་མས་སུ། ཁམས་ཡུལ་ཤུལ་ཁུལ་རྫ་སྟོད་རྫོང་གི་རྫོང་ཐོག་ཏུ་དགུང་ལོ་27ཡིན་པའི་གཡུང་དྲུང་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས། རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་རྒྱ་ནག་གི་ཉེན་རྟོག་མི་སྣས་ཁྲིད་ནས་སྐུ་གྲོངས་པ་རེད། བཞུགས་སྒར་རྡ་རམ་ས་ལ་རུ་བོད་ནང་གི་རང་ལུས་མེར་སྲེག་ཐེངས་52པ་དེ་བྱུང་བར་གདུང་སེམས་མཉམ་སྐྱེད་ཀྱི་མར་མེའི་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞིག་བྱས་ཡོད། ཡང་འདི་ལོའི་ཟླ་བ་10པའི་ཚེས་1ནས་ཉིན་བཞིའི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མེའི་གསུང་ཆོས་གནང་བཞིན་པ་རེད། ཆོས་འབྲེལ་གསོལ་འདེབས་ཞུ་མཁན་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཡིན་པ་དང་། ཆོས་ཞུ་བར་ཡོང་མཁན་ཐའེ་ཝན་རྒྱ་རིགས་800ལྷག་ཕེབས་ཡོད་པ་རེད། ༸གོང་ས་མཆོག་གི་ཆོས་ཞུ་མཁན་གྱི་གྲས་སུ་ས་གནས་རྡ་རམ་ས་ལའི་མི་མང་པོ་ཞིག་དང་། རྒྱལ་ཁབ་60ལྷག་ནས་དོན་གཉེར་བ་ཕེབས་ཡོད་པ་རེད། བྱང་ཆུབ་ལམ་གྱི་སྒྲོན་མེ་ནི་རྒྱ་གར་གྱི་པཎ་གྲུབ་བོད་དུ་ཕེབས་མཁན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བོད་དུ་གསུངས་པའི་ཆོས་གཙོ་བོ་ཡིན་ཞིང་། དཔེ་ཆ་དེའི་ནང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བཏོན་ཡོད་པ་རེད། ཡང་སི་རི་ཡར་མུ་མཐུད་མེ་སྒྱོགས་འཕེན་རེས་བྱེད་བཞིན་ཡོད་རེད་ཅེས་སི་རི་ཡའི་ལས་འགུལ་བས་བཤད་ཀྱི་ཡོད་པ་རེད། གཅིག་སྡུད་རིང་ལུགས་ཀྱི་གཞུང་དང་གྱེན་ལངས་ཤོག་ཁག་དབར་དམག་འཁྲུག་བརྒྱབ་སྟེ་ལོ་གཅིག་དང་ཕྱེད་ཀ་སོང་ཡོད་པ་དང་། ཡུལ་གྱི་བྱང་ཕྱོགས་ཁུལ་དུ་ཆོས་ལུགས་ཀྱི་ཟིང་འཁྲུག་ཚབས་ཆེ་ཕྱིན་པའི་གནས་ཚུལ་གསར་ལམ་ཁ་ཤས་ནང་ཐོན་གྱི་འདུག། སི་རི་ཡ་གི་ནང་གི་གྱེན་ལངས་ཤོག་ཁག་དང་ལས་འགུལ་བ་ཚོས་བསྐྱར་དུ་གནས་ཚུལ་སྤེལ་ཏེ། སི་རི་ཡ་གི་ནང་དུ་ད་དུང་མུ་མཐུད་ནས་སྲིད་གཞུང་གི་མེ་སྒྱོགས་སོགས་བེད་སྤྱོད་ཀྱིས་དྲག་གནོན་བྱས་ཏེ་ཞི་བའི་མི་སེར་དམར་གསོད་གཏོང་གི་པའི་གནས་ཚུལ་སྤེལ་ཡོད་པ་རེད། སི་རི་ཡ་གི་རྒྱལ་ས་དཱ་མཱ་སི་ཁུ་སི་གི་ཉེ་འཁོར་གྲོང་རྡལ་རྡོ་མ་ཡི་ནང་དུ་དེ་རིང་གཟའ་མིག་དམར་གྱི་ཉིན་གཞུང་གི་གཏོར་རྒོལ་གྱིས་མི་གཉིས་དམར་གསོད་བཏང་བ་དང་། དེ་བཞིན་ཡང་གྱེན་ལངས་ཤོག་ཁག་གིས་རྒྱལ་སའི་མངའ་ཁུལ་གྱི་གྲོང་རྡལ་བཟུང་ཡོད་པ་རྣམས་སུ་ཡང་གཞུང་གི་དཔུང་དམག་གིས་འབར་རྫས་ཀྱི་འགས་གཏོར་གྱིས་ཚུར་རྒོལ་བྱེད་ཀྱིན་ཡོད་འདུག། ས་གནས་འབྲེལ་མཐུད་ལྷན་ཚོགས་ཀྱིས་བརྗོད་ན། སི་རི་ཡ་གི་ལྷོ་ནུབ་ཕྱོགས་ཀྱི་གྲོང་ཁྱེར་དཱ་ར་དང་ནུབ་བྱང་ཕྱོགས་ཀྱི་གྲོང་ཁྱེར་ཨེ་དི་ལེབ་ལ་སོགས་པར་གཞུང་གི་དཔུང་དམག་གིས་འབར་རྫས་དང་མེ་སྒྱོགས་ཀྱིས་ཚུར་རྒོལ་བྱེད་ཀྱིན་ཡོད་པ་རེད། ཁ་སང་གཟའ་ཟླ་བའི་ཉིན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མགྲིན་ཚབ་པ་ཅིག་གིས་བརྗོད་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་བན་ཀི་མོན་དང་སི་རི་ཡ་གི་ཕྱི་སྲིད་བློན་ཆེན་ཝ་ལི་ཌ་ཨལ་མུ་ལིམ་གཉིས་ནིའུ་ཡོག་ཏུ་འཚོགས་ཀྱིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་ཟུར་ཞིག་ནས་མཇལ་འཕྲད་ཀྱིས། བན་ཀི་མོན་ལགས་ཀྱིས་དུས་སྐབས་དེར་སི་རི་ཡ་གི་གཞུང་གིས་རང་གི་མི་མང་ལ་སྙིང་རྗེ་ཡོད་པ་བྱ་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད་འདུག། སྲིད་སྐྱོང་བློ་བཟང་སེང་གེ་དབུ་བཞུགས་ཀྱིས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་འདུག། རྒྱ་གར་རྡ་རམ་ས་ལ་དེ་རིང་གཟའ་མིག་དམར་ཉིན་རྒྱ་གར་རང་བཙན་རྩོད་ལེན་གྱི་དབུ་ཁྲིད་དང་དེང་རབས་རྒྱ་གར་གྱི་མེས་པོ་དམ་པ་མ་ཧཱ་ཏ་མ་གྷན་དྷི་མཆོག་གི་འཁྲུངས་སྐར་སྲུང་བརྩི་གནང་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་མཉམ་འཛོམས་གནང་བའི་མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མེས་པོ་དམ་པ་གྷན་དྷི་མཆོག་ནས་མཐའ་གཅིག་ཏུ་འཚེ་མེད་ཞི་བའི་ཐབས་ལམ་ལ་གཞི་བཅོལ་ཏེ་དབྱིན་ཇིའི་དབང་འོག་ནས་རྒྱ་གར་རང་བཙན་ཐོབ་ཐུབ་པ་བྱུང་ཡོད་དང་། ཕྱོགས་མཚུངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ཀྱང་མེས་པོ་དམ་པ་ཁོང་ལ་ཆེ་བསྟོད་ཞུ་ཆེད་ལོ་ལྟར་ཕྱི་ཟླ་10པའི་ཚེས་2ཉིན་མོ་དེ་འཚེ་མེད་ཞི་བའི་ཉིན་མོར་སྲུང་བརྩི་ཞུ་རྒྱུའི་ཡོངས་ཁྱབ་གསལ་བསྒྲགས་ཀྱི་གྲོས་ཆོད་ཀྱང་བཞག་ཡོད། ང་ཚོ་བོད་མི་ཚོར་ཆ་བཞག་ན་ང་ཚོའི་འཐབ་རྩོད་དེ་ཡང་འཚེ་མེད་ཞི་བའི་ཐབས་ལམ་ལ་གཞི་བཅོལ་བའི་འཐབ་རྩོད་ཅིག་ཡིན་སྟབས། མེས་པོ་དམ་པ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་འདི་དགའ་སེམས་འཁོལ་བའི་ངང་སྲུང་བརྩི་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཡང་ཉེ་ཆར་གཟའ་སྤེན་པའི་ཉིན་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་དང་བསྟན་བདག་བླ་ཆེན་རྣམ་པ་དབུ་བཞུགས་ཀྱིས་འཛམ་གླིང་ཞི་བདེ་དང་བོད་ནང་རང་ལུས་མེར་སྲེག་དང་ཛ་དྲག་གི་གནས་སྟངས་མྱུར་དུ་སེལ་ཆེད་སྨོན་ལམ་རྒྱ་ཆེ་བ་ཞིག་ཚོགས་འདུག། མཆོད་འབུལ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཡུང་དྲུང་བོན་དང་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་བཞིའི་བླ་ཆེན་རྣམ་པ་ཕེབས་གནང་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་སྲོག་བློས་བཏང་མཁན་དང་ལྷག་པར་དུ་རང་ལུས་མེར་སྲེག་བཏང་མཁན་འདས་གསོན་རྣམས་དང་ཁོང་ཚོའི་ནང་མི་སྤུན་མཆེད་གཙོས་པའི་འཛིན་བཟུང་བཙོན་འཇུག་གི་དཀའ་སྡུག་འོག་ཡོད་མཁན་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཅེས་གསུངས་འདུག། བཀའ་ཤག་དང་སྤྱི་འཐུས་ཐུན་མོང་གིས་སྤེལ་བའི་ཞི་བའི་ལས་འགུལ་མུ་མཐུད་སྤེལ་གནང་ཡོད་པས། མཆོད་འབུལ་གྲུབ་པའི་རྗེས་བོད་དང་རྒྱལ་སྤྱི་ནང་ཞི་བདེ་ཡོང་རྒྱུ་ཟས་བཅད་ལས་འགུལ་འགོ་བཙུགས་ཡོད་པ་དང་། ཆུ་ཚོད་5་ལྷག་གི་ཟས་བཅད་ལས་འགུལ་དེའི་ནང་སྲིད་སྐྱོང་དང་བཀའ་བློན་རྣམ་པ། དེ་བཞིན་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་སྤྱི་འཐུས་རྣམས་མི་མང་དང་མཉམ་དུ་དངོས་སུ་ཞུགས་པ་རེད། ཁོང་རྣམ་པའི་དབུ་ལ་བོད་མིའི་སྐྱིད་སྡུག་མཉམ་མྱོང་ཞེས་པའི་རས་དཀར་པོ་དཀྲིས་པ་དང་། དཔུང་པ་གཡོན་མར་རས་ནག་པོའི་ཐོག་བོད་ལ་རང་དབང་དགོས། བོད་སྐྱོབས་ཞེས་འཁོད་པ་བཏགས་ཡོད་པ་རེད། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་འཚོགས་བཞིན་པའི་ཟས་བཅད་ལས་འགུལ་དུ་མི་སྟོང་ཕྲག་ལྷག་གིས་མཉམ་ཞུགས་གནང་ཞིང་། ལས་འགུལ་དུ་དམིགས་བསལ་ཚོགས་ཆེན་ཐོག་བཅར་མཁན་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་འཐུས་མི་རྣམས་ཀྱིས་ཡུལ་ལུང་སོ་སོའི་སྐད་གདངས་ཀྱི་ཐོག་བོད་དོན་སྐོར་གཏམ་བཤད་གནང་འདུག་ཡང་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་མིད་རོམ་ནི་གཉིས་ཀྱིས་དེ་རིང་གཟའ་མིག་དམར་ཉིན་ཕྱི་ལོ་2012་ལོའི་སྲིད་འཛིན་འོས་མིའི་རྩོད་གླེང་ཐོག་མ་དེ་གྲ་སྒྲིག་བྱེད་བཞིན་པ་རེད། པའི་ཚེས་16་དང་22་ཉིན་སྐུ་ཞབས་ཨོ་བྷ་མ་དང་སྐུ་ཞབས་རོམ་ནི་གཉིས་ཀྱི་རྩོད་གླེང་གཉིས་པ་དང་གསུམ་པ་དེ་བྱ་འཆར་ཡོད་པ་དང་། རྒྱ་ནག་དང་འབྲེལ་བའི་ཕྱི་སྲིད་ཀྱི་གནད་དོན་མང་པོའི་ཐད་རྩོད་གླེང་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག་ཡང་འགྲོ་བ་མིའི་ཐོབ་ཐང་ལས་འགུལ་ཚོགས་པས་འབར་མའི་ཞི་བའི་ལས་འགུལ་བ་ཁག་ཅིག་ལ་ཉེས་འཛུགས་ཕོག་པ་དེ་ཕྱིར་འཐེན་བྱ་དགོས་པའི་སྐུལ་མ་བྱས་འདུག་འགྲོ་བ་མིའི་ཐོབ་ཐང་ལྟ་སྲུང་ཚོགས་པས་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་ཉིན་མོ་ཞེས་པ་དེར་འབར་མ་གཞུང་གིས་ཆོག་མཆན་མེད་པར་ངོ་རྒོལ་རྒྱག་མཁན་ལས་འགུལ་བར་ཉེས་འཛུགས་ཕོག་པ་དེ་ཕྱིར་འཐེན་བྱ་དགོས་ཅེས་འབར་མ་གཞུང་ལ་སྐུལ་མ་བྱེད་བཞིན་པ་རེད། གཟའ་མིག་དམར་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་སྲུང་ཁང་གིས་ཟླ་སྔོན་མའི་ནང་འབར་མར་ཞི་བའི་རྔམ་སྟོན་ལས་འགུལ་སྤེལ་མཁན་མི་13་ལ་ཉེས་པ་ཕོག་སྲིད་པ་རེད་ཟེར་ཡོད། འབར་མ་གཞུང་གིས་ལས་འགུལ་སྤེལ་རྒྱུའི་ཆོག་མཆན་མ་སྤྲད་པའི་རྒྱུ་མཚན་ནི། ངོ་རྒོལ་ལས་འགུལ་གྱིས་འགྲིམ་འགྲུལ་ལ་འགོག་རྐྱེན་འཕྲད་སྲིད་པ་རེད་ཅེས་བཤད་ཡོད་ཀྱང་། ལས་འགུལ་བས་ཡུལ་གྱི་གྲངས་ཉུང་མི་རིགས་ཐོག་དྲག་སྤྱོད་སྤེལ་རྒྱུ་མཚམས་འཇོག་ཡོང་བའི་དགོས་འདུན་བཏོན་ཆེད་ལམ་ཁའི་ཐོག་ཐོན་ཡོད་པ་རེད་འདུག་ངོ་རྒོལ་སྣེ་ཁྲིད་མཁན་འགོ་ཁྲིད་གཉིས་ལ་ཆོག་མཆན་མེད་པར་ལས་འགུལ་གོ་སྒྲིག་བྱས་པའི་རྐྱེན་གྱིས་ཉེས་པ་བཙུགས་ཡོད་པ་དང་། ངོ་རྒོལ་ནང་ཞུགས་མཁན་གཞན་མི་11་ཡོད་པ་རྣམས་ལ་ཉེས་པ་བཙུགས་སྲིད་པའི་ཉེན་བརྡ་སླེབས་ཡོད་ཅིང་། ཞི་བའི་ལས་འགུལ་བ་རྣམས་ཀྱིས་གྲོང་ཁྱེར་10་ལ་རྔམ་སྟོན་ཁྲོམ་སྐོར་བྱས་པའི་རྐྱེན་གྱིས་ལོ་10འི་བཙོན་འཇུག་ཉེས་ཆད་ཕོག་སྲིད་པ་ཡིན་འདུག་འགྲོ་བ་མིའི་ཐོབ་ཐང་ལྟ་སྲུང་ཚོགས་པས་བཤད་ན། འབར་མ་གཞུང་གི་ཉེས་འཛུགས་བྱེད་སྟངས་ཀྱིས་གཞུང་ལ་ངོ་རྒོལ་ཡོད་པའི་ལས་འགུལ་སྤེལ་མི་ཆོག་པའི་འཇིགས་སྐུལ་བྱས་པ་མངོན་གྱི་འདུག་ཅེས་འགྲེལ་བརྗོད་བྱས་འདུག་ཨོ་སི་ཀྲེ་ལི་ཡའི་རྒྱ་མཚོ་དང་འབྲེལ་བའི་ཚན་རིག་བསྟི་གནས་ཁང་གི་ཚན་རིག་པས་བཤད་པ་ལྟར་ན། མཚོ་རླུང་གི་གནོད་སྐྱོན་དང་བྱུ་རུ་ཟ་མཁན་སྲོག་ཆགས་ཉ་སྐར་ཆེན་མང་དུ་ཕྱིན་པའི་རྐྱེན་གྱིས་འཛམ་གླིང་གི་གཅེས་ནོར་ལ་བརྩི་བའི་མཚོ་འོག་གི་གནས་དེ་ཉམས་ཆག་འགྲོ་བཞིན་ཡོད་རེད་ཅེས་བཤད་པ་དང་། ད་དུང་རྒྱ་མཚོའི་ཚ་དྲོད་འཕེལ་བའི་རྐྱེན་གྱིས་བྱུ་རུའི་མདོག་དཀར་དུ་འགྲོ་བའི་རྐྱེན་ཕྲན་བུ་ཡོད་ཚུལ་བཤད་འདུག་སྙན་ཐོ་ནང་སའི་གོ་ལའི་གནམ་གཤིས་འགྱུར་ལྡོག་འགྲོ་རྒྱུ་དལ་དུ་གཏོང་དགོས་རྒྱུ་དང་། བྱུ་རུའི་རིགས་ཡོད་སའི་མཚོ་ཆུའི་སྤུས་ཀ་ཡག་ཏུ་གཏོང་དགོས་རྒྱུ་བཅས་ལམ་སྟོན་བྱས་ཡོད་ཅིང་། མཚོ་འོག་བྱུ་རུ་ལྕགས་རི་ཆེན་མོ་ཞེས་པའི་རི་རྒྱུད་དེ་ཨོ་སི་ཀྲི་ལི་ཡའི་བྱང་ཤར་མཚོ་ཁ་ནས་རྒྱ་ཁྱོན་ཀི་ལོ་མི་ཊར་སྤྱི་ལེ་གྲུ་བཞི་མ་35000་ཙམ་ཡོད་འདུག་ང་ཚོའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།